西藏。 学过中文吗？ 学过中文吗？ 没有。 没有。 我的中文是。 我的中文是。 在这儿。 在这儿。 开始学的。 开始学的。 你的中文。 你的中文。 学了多久？ 学了多久？ 我学了。 我学了。 差不多2年了。 བོད་ཀྱི་དུས་བབ་ཀྱི་དྲ་བརྙན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་ལེ་ཚན་ནང་ལ་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་འཛམ་གླིང་གི་རྒྱ་ཡིག་དགེ་རྒན་དང་ཨ་ནི་ཞོར་དུ་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་སྐད་དང་རྒྱ་ཡིག་དང་བླངས་ཐོག་སློབ་ཁྲིད་གནང་མཁན་ཨ་ནི་བསོད་ནམས་མཁའ་འགྲོ་ལགས་སུ་བཅར་འདྲི་ཞུ་ཡ་ཡིན། ཐོག་མ་དེ་བསོད་ནམས་ལགས་ཁྱོད་རང་གིས་ཅིག་ངོ་སྤྲོད་མདོར་བསྡུས་ཤིག་ངོ་སྤྲོད་གནང་དང་། ལགས་སོ། ཨ་ནི་ད་ང་རང་སྐྱེས་ས་དེ་ཁམས་དཀར་མཛེས་ནས་རེད། ཨ་ནི་2009ལ་ད་རྒྱ་གར་སླེབས་ཡ་འགོ་བཙུགས་ནས་ཨ་ནི་2009གི་རྗེས་ལ་ད་ང་ཚོ་སུ་ཇཱ་སློབ་གྲྭ་ནས་སློབ་ཞུགས་བྱས་ཡིན། དེ་རྗེས་ལ་ད་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ཡོད་ར་སྦེང་ལོར་ལ། འོ་འདི་ཕྱིན་ནས་ལ་ལོ་བཞི་རྒྱ་ཡིག་སྒོ་ནས་ལ་རྒྱ་ཡིག་རང་ག་ལ་ལོ་བཞི་སློབ་སྦྱོང་བྱས་པ་ཡིན། ཨ་ནི་དེ་ཐོན་ཚར་དུས་རྗེས་ལ་ད་རྡ་རམ་ས་ལ་སླེབས་ནས་ལས་ཀ་དང་པོ་དེ་ག་པར་བྱས་ལབ་ཟེར་ན་ད་བོད་འཛམ་གླིང་ནང་ལ་བྱས་ཡིན། དེ་ནང་ལ་རྒྱ་ཡིག་དགེ་ལགས་བྱས་ནས་ལ་ད་ལོ་གསུམ་འདི་འགྲོ་གི་ཡོད། བསོད་ནམས་ལགས་ད་ལྟ་གསུང་ཡ་བྱས་ན་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་མཐོ་སློབ་ལ་ཅིག་ལོ་བཞི་གི་རྒྱ་ཡིག་སྦྱང་བ་དང་དེ་ནས་ཚུར་ཅིག་སྐབས་དུས་བོད་འཛམ་གླིང་ནང་ལ་རྒྱ་ཡིག་དགེ་ལགས་གནང་འདུག་བ། དེ་མ་ཡིན་པ་ཅིག་སྔོན་མ་བོད་ལ་རྒྱ་ཡིག་དེ་འདྲའི་སྦྱང་མྱོང་ཡོད་ན། ཡོད་ཡོད། བོད་ནས་ལ་ད་ལོ་རིམ་དགུ་པ་ཙམ་ཞིག་འདི་རྒྱ་ཡིག་སྦྱངས་ཡིན། ཨ་ནི་ད་ལྟ་བསོད་ནམས་ལགས་ཀྱིས་ཅིག་ད་སོ་སོ་དང་བླངས་ངང་ནས་ཅིག་མི་མང་པོ་ཅིག་ལ་ཅིག་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་ནི་རྒྱ་ཡིག་སློབ་ཁྲིད་གནང་གི་འདུག་བ། དེ་ཀུན་སློང་འདྲ་བོ་ག་འདྲས་ག་འདྲས་སླེབས་ཡིན་ན། དང་པོ་དེ་ང་ནི་ག་འདྲས་སླེབས་སོང་ལབ་ན་ད་ང་རང་བོད་འཛམ་གླིང་ལ་དགེ་ལགས་བྱེད་དགོས་རེད་བ། ཨ་ནི་བོད་པ་མང་པོ་ཅིག་ད་གཞན་ཁ་སླེབས་འདུག་སློབ་སྦྱོང་། ཨ་ནི་བྱས་ནས་ཡང་ཁ་ཤས་སོ་སོ་གི་ད་དུས་ཚོད་དང་ཨ་ནི་ཅིག་ལ་ཚུར་སླེབས་ཐུབ་མི་འདུག་ཨ་ནི་བྱས་ནས་ལ་ད་སྤུ་གུ་མང་པོ་ཅིག་གཞན་གྱི་ཕྲུ་གུ་དེ་ས་ནས་སོ་སོ་གི་ད་ང་ཚོ་ཨིན་ཇི་དུ་ཞུ་བ་ན་ལའིབ་ལབ་ར་ལའིབ་བཏང་ནས་ལ་ཨ་འདི་གི་ལབ་ཀྱི་ཡོད། ཨ་ནི་བྱས་ནས་ལ་སྤུ་གུ་མང་པོ་ཅིག་ལ་ན་སོ་སོ་གྲྭ་པ་རེད། ད་སོ་སོ་ཚང་མ་ཐོག་ནས་དེ་དགའ་བོ་བྱེད་ཀྱི་འདུག་དེ་ཐོག་མ་དེ་ག་དུས་འགོ་འཛུགས་བྱས་ཡོད་ན། ད་དུས་ཚོད་ཏན་ཏན་ཞིག་ཧ་གོ་མ་སོང་། ཡིན་ན་ཡང་ད་ད་ལྟ་ཟླ་བ་གསུམ་འདི་འགྲོ་རེད། ཞེ་དྲག་འགྲོ་ཡོད་མ་རེད་ལགས་སོ། བསོད་ནམས་ལགས་ཀྱིས་ཅིག་བོད་འཛམ་གླིང་ཡིན་ན་རེད། དེ་ནས་དམིགས་བསལ་གྱི་ཡང་སྤྱི་ཚོགས་དྲ་ལམ་བརྒྱུད་དེ་འདྲས་བྱས་ནས་ཡོད་དུས་ཅིག་མི་ག་ཚོད་ཟིག་གིས་ཅིག་རྒྱ་ཡིག་སྦྱང་ཡ་ལ་འདོད་པ་འདྲ་བོ་བྱེད་ཀྱི་འདུག་ད། བོད་འཛམ་གླིང་རུ་ཞུ་བས་ན་སྤུ་གུ་ད་སྤུ་གུ་ལབ་ར་ད་སློབ་སྦྱོང་བྱེད་མཁན་དཔེ་མང་པོ་ཡོད་རེད། ད་འཛིན་གྲྭ་གཅིག་ནང་མི་60འདི་སླེབས་རེད། འཛིན་གྲྭ་གཅིག་ནང་ལོགས་ལ། ཨ་ནི་ད་ཚང་མ་རྒན་པ་འགྲོ་རེད། འཛིན་གྲྭ་12ཐོན་ཚར་མཁན་འགྲོ་ཡོད་ར། ཨ་ནི་རེད། ཨ་ནི་དྲ་ལམ་ཐོག་ནས་ཞུས་པ་ཡིན་ན་ད་ང་ཚོ་དཔེ་མང་པོ་སླེབས་འདུག་ཟེར་ནི་ལ་ད་ཅི་ང་ཚོ་ལ་ག་ལབ་རེད། ཡི་གེ་བསྐུར་མཁན་དང་ཨ་ནི་མང་པོ་བྱུང་གི་འདུག་དཔེ་མང་པོ་འདུག་བསམ་གི་འདུག་དེ་ད་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་ཅིག་རྒྱ་ཡིག་བསླབ་ཡ་དེ་བསླབ་དུས་ཙམ་པ་ལ་ཁྱོད་རང་ལ་ཅིག་དཀའ་ངལ་གཙོ་བོ་འདྲ་བོ་ག་རེ་འཕྲད་ཡོད་ན། ད་ང་གི་ད་ང་རང་གི་དེ་སྔོན་ནས་ལ་དེ་ད་ང་ཚོ་ག་རེ་དྲ་ལམ་ཐོག་ནས་ཡི་གེ་བསླབ་ཡ་དེ་དེ་སེམས་པ་ནང་འཁོར་བ། ཡིན་ན་ཡང་སོ་སོ་སྤྱི་ཚོགས་ནང་མར་ཐོན་ཡ་དེ་དེ་དཀའ་ལས་ཁག་པོ་དང་མི་གིས་ཡང་ཅིག་ལབ་ཀྱི་རེད་བསམ་ནས་ལ་ཞེ་དྲག་ཐོན་མ་ཕོད་ནས་འདི་ལྷག་སོང་། ད་གཙོ་བོ་དེ་ང་ཚོ་སྐད་ཡིག་བསླབ་རིང་ལ། སྐད་ཡིག་གཅིག་བསླབ་དུས་སྐབས་སུ་སྐད་ཡིག་མང་པོ་ཅིག་སྤྲོད་སྤྲོད་བཏང་ནས་བརླག་ཤོར་འགྲོ། ད་གཅིག་མགོ་ཚོས་ཡ་གཅིག་མགོ་ནས་མགོ་མ་ཚོས་ན་གཅིག་ཐབས་ཤེས་བཏང་ཡ་བྱོས་རོགས། ཨ་ནི་ཁ་ཤས་ཀྱིས་ཡང་སོ་སོ་གི་བོད་སྐད་ཡིག་དེ་སྦྱང་གི་མི་འདུག་བོད་སྐད་ཡིག་རྒྱག་དགོས་ཡ་རེད་འགྲོ་ལ་ར། དཀའ་ངལ་གཙོ་བོ་དེ་ཨ་ནི་འགྲོ་འཕྲད་ཀྱི་འདུག་བསམ་གྱི་འདུག་ད་སྐད་ཡིག་དེ་སྦྱང་དགོས་ཡ་གལ་ཆེན་པོ་ར། ང་ཚོ་བོད་སྐད་ཡིག་ད་ཡིན་ད་ཡིན་དེ་མཉམ་དུ་སོ་སོ་གི་ད་རྐང་པ་ལག་པ་ཅིག་དགོས་རོགས། ཨ་ནི་བྱས་ནི་ལ་དཀའ་ངལ་གཙོ་བོ་དེ་འོ་འདི་འགྲོ་ཅི་རེད་ཤག་དེ་ལ་ཏིས་ད་ཞེད་ངེས་ལོག་ར། སྔོན་མ་ནས་ཤི་སོང་ད་དེ་ཉུང་ཡོད་པ་ར། ནི་ཡང་མི་གི་འདི་ལབ་གི་རེད་བསམ་བསམ་འགྲོ་ཅིག་འདུག་གཞན་པ་མི་སྲིད་ཀྱི་འདི་གས་མི་འདུག་ལགས་སོ། ཐད་གཏོང་གནང་དུས་ཙམ་པ་ཅིག་བསོད་ནམས་ལགས་ཁྱེད་རང་གཅིག་པོ་ཡིན་ན་ཐད་གཏོང་དེ་ག་འདྲས་འགྲོ་གནང་དགོས་ནས་ད། དེ་སྔོན་མ་འགྲོ་ཅིག་ན་ང་རང་རོགས་པ་ཅིག་གིས་ད་ད་ག་ལ་ང་ཚོ་བརྙན་ཐུང་བཟོ་ཡ་བྱོས་རོགས་རོགས་པ་བྱེད་དགོས་རེད། ཨ་ནི་ད་རྟག་པར་ཞིག་ལ་མི་རེ་བ་རྒྱག་དེ་ནི་འགྲིག་མི་འདུག་ཨ་ནི་ཁོ་ལ་གླ་རོགས་བྱེད་ལ་ནི་ལ་ད་ང་རང་གཅིག་པོ་གིས་སོ་སོ་གིས་ད་བརྙན་ཐུང་བཟོ་ཡ་དེ་ཚོ་གྲ་སྒྲིག་བྱེད། ཨ་ནི་ལས་ཀ་ཚར་བ་དང་ཨ་ནི་ང་རང་བརྙན་ཐུང་བཟོ་དགོས་རེད། ང་རང་གཅིག་པོ་གིས་བཟོ་དགོས་ད་ལྟ་འགྲོ་ཅིག་ན། ཐད་གཏོང་བཏང་ཡ་དེ་ཅིག་ཐེངས་མ་ག་ཚོད་རེ་བཏང་དགོས་རེད་བདུན་ཕྲག་གཅིག་ལ། ཨ་ལས་བདུན་ཕྲག་གཅིག་ལ་ཐེངས་མ་གསུམ་བཏང་གི་ཡོད། ཨ་ནི་གཟའ་ཟླ་བ་བྱས། ཨ་ནི་གཟའ་ལྷག་པ་པ་སངས་བྱས་ནས་བཏང་དགོས་རེད། ད་ཅིག་རྒྱ་ཡིག་བསླབ་ཡ་ལ་ཅིག་ད་སོ་སོ་གི་ཉི་མ་རེ་རེ་ལ་ཅིག་སློབ་ཚན་འདྲ་བོ་ཟིག་གྲ་སྒྲིག་བྱེད་དགོས་རེད་བ། ཨ་ནི་དེ་མ་ཡིན་པ་ཡང་ད་ལྟ་བསོད་ནམས་ལགས་ཡིན་ན་ཅིག་ཡང་བོད་འཛམ་གླིང་ནང་ན་ཕྱག་ལས་གནང་དགོས་རེད་དགེ་ལགས་ཀྱིས། དེ་ནས་དེ་ཚོ་མཉམ་དུ་ག་འདྲས་སེ་ཡོང་དགོས་ན། ད་ང་ཚོའི་གི་ལས་ཀ་བྱེད།